ལེགས་པར་མཛད། ཆོས་རབ་མ་ལུས་མི་འགྲོ་སྡུག་བསྔལ་ཀུན་སེལ་བའི། གཙོ་ཚོགས་ཀུན་ལ་ཕུགས་རྗེ་ཐར་སའི་ཡན་ལག་60་ཡང་ལེན་གསུངས། ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་ཆོས་མཛད་རིན་ཆེན། ཐོབ་ཟིན་བསམ་པའི་ནོར་བུའི་འོད་སྣང་བ། སྐད་ཆེན་པོ་ཅིག་སྐད་ཆེན་པོ་ཅིག་བའི་རྒྱུ། ལུས་ཀྱི་རོ་ཚོགས་ཀྱི་རྡོ་རྗེ་ཁམས་སུ་འདྲེན་པའི། ཕྱོགས་ཀུན་ཁྱབ་མཛད་ཤོག་ནམ་མཁའི་ཀ་བ་བརྒྱ་སྟེང་གོ་འཕང་གོང་ལ་རེག་ཕུན་ཚོགས་བདེ་ཆེན་ངང་དང་ལྡན། དོན་བྱང་ཆུབ་ཁམས་གསུམ་གྱི་ཁྱོན་ལ་ཚོགས་ལྡན་བསམ་པའི། གཟིགས་མོ་ལྷན་རྒྱས། སྐུ་ཁམས་བཟང་། ང་ད་ལྟ་དེ་རིང་ཨ་ནི་རང་བྱུང་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཡན་ལག་ལུམ་བི་ས་གནས་འཇམ་དབྱངས་བློ་གྲོས་སློབ་གྲྭར་བསྡད་ཡོད། ད་དེ་རིང་འདི་ལ་ཡ་རང་བྱུང་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ད་སྒྲིག་གཞི་དགོངས་དོན་གཞིར་བཞག་བྱས་རྗེས་ཨ་ནི་ཕ་མའི་ཚོགས་འདུ་ཞིག་ཚོགས་དགོས་རེད། བྱས་ཙང་འདི་ཡི་དུས་ལ་ང་ཚོ་མཉམ་དུ་ལ་ཡ་ཕ་མའི་ཚོགས་འདུ་ཚོགས་རོགས་ཞུ་ག་དང་པོ་དེ་ནི་བེ་ཅོ་བོད་ཆོས་རིག་འཛིན་སྐྱོང་ཁང་གི་རྒྱུན་ལས་ཀྱི་ཚབ་བྱས་ནས་ལུམ་བིའི་ཕ་མ་དང་དགེ་རྒན་དང་དགེ་རྒན་དེ་ནས་མཉམ་ཞུགས་བྱེད་ཀྱི་ཡིན་པ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་ལྟ་བསྟན་འཛིན་གྱིས་རགས་ཙམ་ལས་ཤིག་བརྒྱབ་སོང་བ། ཕ་མ་ཚོགས་འདུ་ཚོགས་པའི་དམིགས་ཡུལ་ཅིག་ཡོད་རེད་པ། དེ་རིང་གི་ཚོགས་འདུ་དེ་ཇི་ལྟར་ས་གནས་ལུམ་བི་གཅིག་པོ་མ་རེད། ས་གནས་ཁག་རིམ་པས་རིམ་པས་ཀྱིས་བྱས་ནས་ཕལ་ཆེར་དེ་རིང་འདི་ད་སྦྲུལ་སི་མ་གཏོགས་ལྷག་ཡོད་མ་རེད། ཁ་སང་ཨ་མཆོག་གི་ཚོགས་རེད། དེའི་སྔོན་དུ་བདུན་ཕྲག་དེ་ལ་ཨོ་སི་ཊན་གྱི་ཚོགས་རེད། དེའི་སྔོན་དེ་ལ་སྦྲུལ་གྱི་ཚོགས་རེད། དེའི་སྔོན་དེ་ལ་རྫོང་གི་ཚོགས་རེད། ད་གོ་ད་སྐོར་ར་བརྒྱབ་ནས་དེ་བྱས་ནས་ད་དེ་རིང་ལུམ་བི་ཆགས་ཀྱི་ཡོད་རེད། དེ་རིང་དེའི་ནང་ལོགས་ལ་གཙོ་ཆེ་ཤོས་དེ་ཨ་ནི་ང་ཚོ་ཚང་མ་གི་འདི་ལ་འཛོམས་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ད་ལྟ་སློབ་ཚན་འདི་གི་སྐོར་དེ་ལ་ཨ་ནི་ང་ཚོ་ཡར་རྒྱས་གཏོང་ཕྱོགས་དང་ཨ་ནི་ཆོས་རིག་འཛིན་སྐྱོང་ཁང་གི་ཡིན་ན་རེད་ཅིག་བྱེད་ཕྱོགས་ཐོག་ནས་འདོད་པ་མ་ཁེངས་ཡ་དང་ཅིག་མ་འགྲིག་པ་དེ་འདྲ་ཡོད་ན་ང་ཚོ་བསམ་ཚུལ་བསྡུ་ལེན་བྱེད། ཟླ་བ་5་པའི་ཚེས་14་ད་དེ་རིང་ཉིན་མོ་འདིར་ཨ་ནི་འདི་ང་ཚོ་གནས་སྐབས་སུ་ཆོས་རིག་འཛིན་སྐྱོང་ཁང་ཨ་ནི་ད་ཆོས་རིག་འཛིན་སྐྱོང་ཁང་དང་པོ་འགོ་ག་དུས་ཚུགས་ལ་ད་ཐེངས་མ་མང་པོ་འགྲེལ་བཤད་བརྒྱབ་ས་རེད། ཕ་མ་རྙིང་པ་ཚོས་ད་ཕལ་ཆེར་ཉོ་མ་སོང་ནས་ཁོ་ད་མགོ་ཚོས་བསྡད་ཡོད་པ། ཡིན་ནའང་ད་ཕ་མ་གསར་བ་ང་ཚོ་སྤྱིར་བཏང་གི་ཚོགས་པ་ཞིག་ལ་མཚོན་པ་ན་ཁོ་གཞུང་རིམ་འདྲ་བོ་ཚང་མ་མགོ་ཚོས་ད་ནས་ཅིག་གནས་སྟངས་ཅིག་མགོ་ཚོས་ནས་ཡག་པོ་འདུག་ཨ། 2008་ཀྱི་ལོ་གཅིག་དེ་སྐྱབས་མགོན་རིན་པོ་ཆེའི་སྐབས་དེ་དུས་སྦེལ་ཇམ་ལ་ཕེབས་བཞག་འདུག་སྐྱབས་མགོན་རིན་པོ་ཆེས་བཀའ་ནན་པོ་གནང་བཞག་འདུག་ང་དང་པོ་ད་ཆོས་རིག་འཛིན་སྐྱོང་ཁང་ལ་ནི་ཚོགས་པ་ཅིག་རེད་བ། ད་ཚོགས་པ་ཁོ་ལས་གཞི་འདྲ་མི་འདྲ་ཅིག་སྤེལ་དགོས་དུས་ཙམ་པ་ལ་ནི་དང་པོ་སློབ་གྲྭ་གི་གཙོ་བོ་ཅིག་བྱས་ནས། 2009་ལོ་ཨ་མཆོག་གི་སློབ་གྲྭ་གཅིག་ཨ་ནི་ད་ཡོད་ཀྱི་སློབ་མ་146་གཅིག་ད་ངས་དེ་འགྲེལ་བཤད་མང་པོ་རྒྱག་གི་མེད། ཨ་ནི་དེ་རྗེས་ལ་སྦྲུལ་སི་གཅིག་2009་གི་ལོ་གཅིག་ད་ལོ་ད་ཡོད་སློབ་མ་136་གཅིག་ཨ་ནི་ཨོ་སི་ཊན་དུ་ད་ཚང་མ་ལོ་གཅིག་ནང་འཁེལ་བཞག་ད་ཁོ་བང་རིམ་འདྲ་བོ་གཅིག་ནང་ཕྲུ་གུ་མང་ཉུང་ལ་མ་ལྟོས་གཉིས་གསུམ་བཞི་ལྔ་དེ་འདྲ་ཅིག་འགོ་ཚུགས་རྒྱུ་རེད་བ། ཨོ་སི་ཊན་འདི་ལ་2009་གཅིག་ཨ་ནི་ད་ཡོད་སློབ་མ་65་འདུག་བ། ཨ་ནི་ལུམ་བི་རེད། ད་ང་ཚོ་ལུམ་བི་གི་སློབ་གྲྭ་དེ་2012་ལོ་རེད། ཕལ་ཆེར་ཚེས་གྲངས་དེ་ངས་དྲན་ང་དྲན་གི་2012་ཀྱི་སྤྱི་ཟླ་4་པ་གི་ཚེས་པ་8་ཉིན་ང་ཚོ་དངོས་སུ་སློབ་གྲྭ་འགོ་ཚུགས་བཞག་འདུག་འགོ་ཚུགས་ས་དེ་སྦྲུལ་སི་སི་ཏ་ར་དེ་ལ་ནི་དེ་གི་གྷི་རའུན་ཌི་ཕ་ལ་སི་ཁྲིད་དེ་ཡོང་བ། དེ་ལ་འབྲེལ་བ་ཡོད་ཆོག་གཙོ་ཆེ་ཤོས་ག་ལ་ནི་ད་ལྟ་ང་ཚོ་ལོ་གཅིག་གཅིག་དང་ཟླ་བ་གཅིག་དང་ཉི་མ་8་ལོ་བཞག་འདུག་ལུམ་བི་ལ་སློབ་གྲྭ་བཙུགས་ནས། ཨ་ནི་ལུམ་བི་ལ་སློབ་གྲྭ་བཙུགས་དུས་དང་པོ་གི་བརྒྱུད་རིམ་ནང་ལོགས་ལ་ཞིག་ཏུ་དཔེ་དཀའ་ངལ་མང་པོ་ཅིག་འཕྲད་རེད། ད་ལྟ་ཕ་མ་རྙིང་པ་ཁ་ཤས་ཅིག་འདུག་ཁོ་ཚོ་ཧ་གོ་བ་རེད། ཨ་ནི་འཛིན་སྐྱོང་དང་ས་གནས་གཉིས་བར་ལ་མཐུན་དང་རྒྱ་མ་ཐུབ་པའི་དཀའ་ངལ། ཨ་ནི་ས་གནས་ནས་དགེ་རྒན་མ་རག་པའི་དཀའ་ངལ། ཁོ་ཚོ་དཀའ་ངལ་མང་པོ་འདུག་འཕྲད་ཀྱི་ད་ཁོ་ཚོ་བརྒྱུད་རིམ་འདྲ་བོ་ཅིག་ཚང་མས་ཤིན་ཏུ་བརྒྱབ་ནས་ད་ལྟ་བར་དུ་ དཀའ་ལས་བརྒྱབ་པའི་གྲུབ་འབྲས་ལ་མཚོན་པ་ན་ད་ལྟ་ད་ཡོད་ཀྱི་མ་སྲིད་གསུང་གི་རེད་བ། བོད་ཀྱི་ཨ་ནི་འབུར་གྱི་2016་ལོ་ཞེས་བྱས་ནས་ད་ལྟ་ཉི་མ་ནས་24་གྱི་ཨ་དེ་ཐ་མ་དེ་རྒན་ཁྲིད་རེད། རྒན་ཁྲིད་ད་ལྟ་འདི་ནང་ལ་ཕ་མ་རྒན་ཁྲིད་ནས་ཁ་ཤས་ཀྱིས་ལེན་པ་གཅིག་བྱས་ན་རྒན་ཁྲིད་ནས་སློབ་གྲྭ་གཏོང་ཡོད་སྲིད་པ་རེད། གསལ་བོ་ད་ཧ་གོ་མི་ཐུབ་ནའང་ད་རྒན་ཁྲིད་ལ་ད་ལྟ་བུ་ལོ་26་འདུག་ད་རྒན་ཁྲིད་སྤྱིར་བཏང་གི་ད་ལྟ་ས་གནས་ལ་དཔག་པའི་རྒན་ཁྲིད་བརྒྱ་ཆ་ལ་བགོས་ན་རྒན་ཁྲིད་ཡག་ཤོས་ཆགས་འདུག་སློབ་མ་ཉུང་ཉུང་ཡིན་པ་ན་ཁྱིམ་ཚང་ཉུང་ཉུང་རེད་འདུག་རྒན་ཁྲིད་ལ་ཁྱིམ་ཚང་ཕྲུ་གུ་གཅིག་ཡང་མི་གཏོང་མཁན་མི་འདུག་ཚང་མ་གིས་གཏོང་གི་འདུག་ད་བུ་རུ་སི་དང་ཨ་མཆོག་གི་ས་གནས་ལུང་པ་ལ་མཚོན་པ་ན་ཕ་མ་དང་ཕྲུ་གུ་ཡོད་ཀྱི་ཚང་མ་གཏོང་གི་མི་འདུག་ཁ་ཤས་ཀྱིས་མ་གཏོང་དེ་ནས་ནང་ལ་ཉར་བསྡད་ཀྱི་མ་རེད། བྱེད་སྒོ་ཁག་སྤེལ་དགོས་ཀྱི་འདུག་སྤྲོ་སྐྱིད་ཚོགས་དགོས་འདུག་ད་ཅིག་ཞལ་འདེབས་སློང་དགོས་འདུག་ཅིའི་ཕྱིར་ན་འདི་ཚང་མ་ང་ཚོ་གི་མ་འོངས་པ་དཀའ་ངལ་འཕྲད་ཡག་གི་འདི་ཏོག་ཙམ་ཧ་འདྲ་གོ་བསྡད་ཡོད་ད། ཡིན་ནའང་ཅིག་གང་ལྟར་ང་ཚོ་ལོ་མང་པོ་ཅིག་དུས་རིམ་མང་པོ་ཅིག་འགྲོ་དགོས་འདུག་བསམ་པ་ལ་དཔལ་འབྱོར་དེ་ལྟ་ནས་ཐོག་ཏུ་འདྲེ་རེད། དེ་ཅིག་ད་ལུང་པ་ཏོག་ཙམ་ལུགས་སྲོལ་ཉུང་ཤས་འགྲོ་རེད། ཨོ་སི་ཊན་ཌར་སོང་ན་འཛིན་ཁང་ལ་རིན་མེད་རེད། ཡིན་ནའང་ད་ལུང་པ་དེ་ལས་ཆུང་ཤོས་འགྲོ་ཆགས་བསྡད་ཡོད་རེད། ཡིན་ནའང་ཚུར་ལས་ཡ་དེ་ལུང་པ་ལ་མཚོན་ན་ཉུང་ཤོས་འགྲོ་ཆགས་བསྡད་ཡོད་རེད། ཨ་མཆོག་པ་མང་ཤོས་འགྲོ་རེད། ད་ཅིག་མཛད་སྒོ་ཚུགས་ཀྱི་ཡོད་རེད། ཁ་ལག་བཙོང་གི་ཡོད་རེད། བུ་རུ་སི་ནི། དེ་ཅིག་ད་ལྟ་ཚོགས་པའི་གྲུབ་ཆ་རེད། སྟོང་པ་གཉིས་ཀྱི་ད་ལྟ་གསུམ་གཅིག་གི་ད་གཅིག་ཡོད་མ་རེད། སྟོང་པ་གཉིས་རེད། གཅིག་གི་རྒན་ལྷག་པ་ཚེ་རིང་གཅིག་གཅིག་གི་ང་ཚོ་རྒན་འཛིན་ཟུར་པ་གཅིག་རྒྱུན་ལས་13་ཡོད་རེད། དགེ་རྒན་56་ཡོད་རེད། ཁྱིམ་ཚང་294་འདུག་སློབ་ཕྲུག་436་གཅིག་ཨ་ནི་འཛིན་ཁང་གྲངས་43་འདུག་ད་འཛིན་ཁང་གཅིག་ལ་སྒོར་མོ་40་ཡིན་པ་ན་འདི་རྩིས་རྒྱབ་དང་དཔེ་ཞེ་པོ་རེད། ཡིན་ནའང་ད་ཁ་ཤས་ཅིག་ལ་འཛིན་ཁང་གི་རིན་མེད་ཀྱི་དུས་སུ་ཆགས་འདུག་ད་ཚོགས་པའི་གྲུབ་ཆ་འདིར་འདུག་ད་ཆོས་རིག་འཛིན་སྐྱོང་ཁང་ལབ་ན་མ་ལབ་ན་བརྒྱ་ཆ་53་སློབ་མ་གིས་ཟིན་གྱི་ཡོད་རེད། བརྒྱ་ཆ་36་ཁྱིམ་ཚང་ཟིན་གྱི་ཡོད་རེད། ད་རྒྱུན་ལས་ཀྱི་བརྒྱ་ཆ་10་མ་གཏོགས་ཟིན་ཡོད་མ་རེད། ཆོས་རིག་འཛིན་སྐྱོང་ཁང་ཕར་བཞག་མེད་པ་ཅིག་ད་ང་ཚོ་དེ་ཧ་གོ་བ་ཡིན་ན་ཡང་ཅིག་སོ་སོ་དེ་ཆ་ཤས་ཡིན་པ་ལ་ཧ་གོ་དུས་སོ་སོ་ཕྲུ་གུ་དང་འབྲེལ་བ་ཡོད་དུས་དེ་ཆ་ཤས་ཡིན་པ་ཧ་གོ་བ་ཅིག་ཨ་ནི་དགེ་རྒན་གྱི་ཆ་ནས་དགེ་རྒན་བརྒྱ་ཆ་8་ཀྱི་རྒྱུན་ལས་བརྒྱ་ཆ་2་མ་གཏོགས་ཡོད་མ་རེད། དེ་སྟོང་པ་བརྒྱ་ཆ་1་རེད། དེ་ཚང་མ་གྲུབ་པའི་ནི་ད་ལྟ་ཚོགས་པ་དེ་ནི་ཆོས་རིག་འཛིན་སྐྱོང་ཁང་ལ་ད་ང་བྱེད་སྒོ་ཆགས་བསྡད་ཡོད་རེད། གཉིས་ནས་དཔལ་འབྱོར་འདུ་འགོད་ཅིག་ཆགས་བསྡད་ཡོད་རེད། ད་སློབ་འཛིན་གྲྭ་དེ་ཡིན་པ་ཅིག་རེད། གཟའ་སྤེན་པ་ཉི་མ་འཆར་ཅན་གྱི་འཛིན་གྲྭ་ཡིན་པ་ཅིག་ཨ་ནི་ད་ལྟ་ཡར་སེང་བོད་ཀྱི་རིག་གཞུང་ཟབ་སྦྱོང་ལ་ཡང་འདི་ཆོས་རིག་འཛིན་སྐྱོང་ཁང་གི་ལས་དོན་ད་དེ་ཆེ་ཤོས་དུ་ཆགས་བསྡད་ཡོད་རེད། ལས་ཀ་མང་པོ་ཅིག་འགྲོ་སོང་མང་པོ་ཅིག་འཆར་གཞི་དེ་ཕལ་ཆེར་ཟླ་བ་6་སྔོན་ནས་དེ་ལ་ཚོགས་ཆུང་བསྐོས་ཀྱིས་ལས་རིམ་བང་བསྒྲིགས་ཡོད་རེད། ཨ་ནི་ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས་ལ་ནི་ལུང་བན་གྱི་ནམ་རྒྱུན་ཆ་ཤས་ལེན་དགོས་ཡ་དགོས་ཟིན་ལ་ཁོ་རང་ཚོ་གཞིས་ཆགས་ཡ་ཐུག་ཅིག་ཨ་ནི་འཁྲུངས་སྐར་ད་ཚང་ཕྱི་ཟླ་6་པའི་ཚེས་24་ཉིན་ད་ཡོད་ཁ་ཤས་དགོས་ཡོད་ག་ས་ཨ་མཆོག་གམ་ཚོགས་ཡོད་པ་དེ་གཅིག་རྒན་འགྲོ་བའི་ན་སློབ་ཁྲིད་རེད། ཁོང་ལ་ཕྱི་རྒྱལ་ཡ་གཅིག་རྩོམ་འབྲི་སྡེ་ཚན་གྱི་སློབ་དེབ་ནང་གཞུང་རྒྱུགས་ཤོག་ཚགས་པར་གསལ་བསྒྲགས་སྤེལ་ཡ་དེ་རྩོམ་འབྲི་སྡེ་ཚན་གྱི་ཡོད་རེད། ཨ་ནི་རིགས་ལམ། ད་རིགས་ལམ་ལ་མཚོན་པ་ན་ཨ་མཆོག་དང་བུ་རུ་སི་ཨོ་སི་ཊན་གྱི་རིགས་ལམ་ཡག་ཐག་ཆོད་འགྲོ་འདུག་བ། ཆེད་དུ་རིགས་ལམ་གྱི་ཚོགས་ཆུང་བཙུགས་དགེ་རྒན་བཞག་ཨ་ནི་འཛིན་གྲྭ་ལྔ་པ་ནས་ན་དྲུག་པ་ནས་ན་གོང་ལྟར་ཚང་མ་ལ་རིགས་ལམ་བསླབ་ཀྱིན་ང་ཚོ་མཛད་སྒོ་ཁག་གཏོང་བ་ལ་རིགས་ལམ་གྱི་རྟགས་གསལ་གཏོང་འདུག་བ། དེ་ང་ཚོ་གི་གལ་ཆེན་པོ་ཞིག་བཞག་ཡོད། ཨ་ནི་བརྙན་འཕྲིན་སྡེ་ཚན་རེད། བརྙན་འཕྲིན་སྡེ་ཚན་རེད། རྒན་ལགས་པ་འགན་འཛིན་རེད། ཨ་ནི་ཕྲུ་གུ་དེ་ཚོ་ལ་ཟླ་བ་ཁ་ཤས་ནང་ལོགས་ལ་ཟབ་སྦྱོང་ཁྲིད་གི་འདུག་ཕྲུ་གུ་ས་གནས་ས་གནས་ལ་ཕྲུ་གུ་མང་པོ་ཡོད། ད་རྒན་ལགས་པ་འགྲོ་སོང་དེ་རིང་ལུང་བན་ལས་རེད་མ་གཏོགས་ས་གནས་ཁག་ཚང་མ་ལ་སྐོར་སྐྱོད་བྱེད་དགོས་འདུག་ཨ་ནི་ས་གནས་ཁག་ནས་གང་བཏང་པ་དེ་ཁོ་གི་སྒྲིག་དགོས་འདུག་ཨ་དེ་དེ་མ་ཡིན་པར་ཡར་སེང་ཆེད་ཨ་ནི་མཛད་སྒོ་ཁག་ཚང་མ་ལ་ཁོ་གི་འགན་འཁྱེར་ཡོད་རེད། ད་ང་ཚོ་ངོ་དེབ་སྒང་ལྟ་བ་ཡིན་ན་ཕལ་ཆེར་ཧ་གོ་རེད། དྲ་རྒྱའི་སྒང་ལྟ་བ་ཡིན་ན་བརྙན་འཕྲིན་ཚང་མ་བཟོ་མཁན་རྒན་ལགས་པ་ལ་དུས་སུ་བརྙན་འཕྲིན་སྡེ་ཚན་གྱི་གཅིག་ཨ་ནི་ཟབ་སྦྱོང་གོ་སྒྲིག་ཚོགས་ཆུང་ལ་ནི་ད་ཟབ་སྦྱོང་གོ་སྒྲིག་ཚོགས་ཆུང་ལ་ནི་ད་ལོ་ང་ཚོ་ལྟ་གི་མ་གཏོགས་མི་དེ་ན་ཟབ་སྦྱོང་གོ་སྒྲིག་ཚོགས་ཆུང་ལ་ནི་དམིགས་བསལ་གྱི་ཚོགས་ཆུང་བཙུགས་ཡོད་མ་རེད། ང་ཚོ་ས་གནས་ས་གནས་ལ་འགན་བཞག་སོང་། ཅ་ལག་ད་ག་མང་པོ་ཞིག་ཁྲིད་སོང་བ། སྤྱིར་བཏང་གི་ང་ཚོའི་ཤེས་ཡོན་གྱི་སྡེ་ཁག་རེད་ཀྱང་ང་ཚོ་སློབ་གྲྭ་དང་ད་ལྟའི་ཤེས་ཡོན་སྡེ་ཁག་དེ་ང་ཚོ་གི་ག་རེ་ལབ་དགོས། ལོ་དང་ལོ་ཐེངས་ཤིག་ཟླ་བ་དང་ཟླ་བ་མུ་མཐུད་ཅིག་འགྲོ་དགོས་ཀྱི་རེད་མ་གཏོགས་ལོ་གཅིག་གཉིས་ཀྱི་ལ་ཅིག་ངོ་མ་སུ་གྲུབ་འབྲས་ཐོན་པ་ཅིག་རེད་མི་འདུག་བ། གང་ལྟར་2012་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་པའི་དེ་བར་བར་ལ་ཐོ་ཕྲུག་ཐོ་ཕྲུག་ཞིག་རེད། དྲང་པོ་བཤད་ན་དགེ་རྒན་མ་རག་པའི་དཀའ་ངལ་ཅིག་འཛིན་སྐྱོང་གི་ཅིག་ལྟ་སྟངས་ཀྱི་ཅིག་མ་ཐུབ་པའི་དཀའ་ངལ་དེ་བར་ལ་སྒོ་རྒྱག་ཡ་འགྲོ་རྒྱག་འགྲོ་རྒྱག་འགྲོ་བྱུང་རེད། ཁ་གི་ནང་ནས་བརྩིས་ན་བརྩིས་རེད་མ་གཏོགས་ཁྲིམས་ཀྱི་འགྲོ་ན་སློབ་གྲྭ་ལ་ནང་ནས་བཅད་མི་འདུག་དེ་ག་རེ་ཕ་མ་འགན་རེད། གལ་སྲིད་ལས་ཀ་ཡིན་པ་ན་ཁོན་ཊེག་ལ་འགྲོ། ཁོན་ཊེག་ལ་འགྲོ། ཁོན་ཊེག་ཡོད་དུས་ཙམ་པ་ལ་སོ་སོའི་ནང་ནས་ཐོག་ནས་བསྡད་པ་ཡིན་ན་ལས་ཀ་དེ་གན་རྒྱ་གི་ཆུ་ཚོད་24་ནང་རི་པོར་ཊི་བྱེད་དགོས་འདུག་དེ་འགན་འཁྱེར་འདུག་ནོན་པོ་རོ་ཕིཊ་ཨོར་ག་ནའི་ཛེ་ཤན་ཡིན་པ་ན་ས་ཐོག་ད་ག་རང་ལ་ཚོགས་པ་གི་དེ་གི་བྱེད་སྒོ་ལ་ཚུད་འཛིན་གྲྭ་ནང་ལ་ཚུད་པ་དང་མཉམ་དུ་དེ་གི་འདི་ཕྲུ་གུ་གི་ཅིག་རྐུབ་བཀྱག་དང་རྒྱུ་དེ་འདྲ་འགྲོ་བཟོ་བ་ཡིན་ན་ཨིན་ཤུ་རན་སི་ནང་ཚུད་བསྡད་རེད་འདུག་ལབ་ཡ་དེ་རེད། སློབ་གྲྭ་བསྐྲུན་རུ་བ་འདི་སྒོ་ནང་ནས་ཕྱིར་ལོག་བཏང་པ་ཡིན་ན་ཕ་མ་འགན་རེད་འདུག་ད། སང་ཉིན་ཚོགས་པ་གི་ཅི་རེད་ལབ་ཡ་ཅིག་མི་འདུག་ད་དེ་འདྲའི་ཡོང་གི་མ་རེད། ང་ཚོ་མི་ཡོང་བ་རེ་བ་རྒྱག་གི་ཡིན་ནའང་ང་ཚོ་གི་ཚོགས་པ་དེ་ང་ཚོ་ནི་ལོ་གཅིག་གཉིས་རྗེས་འགྲོ་གི་རེད་བ། ཡིན་ནའང་ཚོགས་པ་དེ་གང་ལྟར་ང་ཚོ་གི་མ་འོངས་པ་གི་གཞོན་སྐྱེས་ཚོའི་ཆེད་ཡིན་དུས་ཙམ་པ་ལ་ཆོས་རིག་འཛིན་སྐྱོང་ཁང་མུ་མཐུད་གནས་དགོས་རེད། ད་སློབ་གྲྭ་དེ་འདྲ་ཁག་དྲུག་ཡོད་རེད། རྗེས་མ་གཅིག་ཁག་བདུན་བརྒྱད་ཆགས་སྲིད་པ་རེད། ཕྲུ་གུ་400་འདུག་ཕྲུ་གུ་600་700་ཆགས་སྲིད་པ་རེད། ཡིན་ནའང་འདི་ང་ཚོ་མི་རིགས་ཀྱི་རིག་གཞུང་དང་འདི་གནས་དགོས་ན་སློབ་གྲྭ་གནས་དགོས་ཡོད་རེད། ཚོགས་འདུའི་ཐོག་ལ་ས་གནས་འགན་འཛིན་བསྟན་འཛིན་ལགས་ཀྱིས་ཕ་མ་ཆ་ཚང་ལ་འཚམས་འདྲི་ཞུ་གི་འདུག་དེ་ནས་ད་དེ་རིང་སྐད་ཆ་བཤད་དགོས་ཡ་གཙོ་བོ་དེ་ཡར་སེང་གི་སྐོར་རེད། ཡར་སེང་ཟབ་སྦྱོང་གི་སྐོར་རེད། སྤྱིར་བཏང་གི་བྱས་ན། ས་གནས་ཆ་ཚང་ནས་སྔོན་མ་ནས་ད་ཡར་སེང་གི་སྐོར་དེ་འགྲོ་སྟངས་གནས་སྟངས་ལ་ཤེས་ཀྱི་ཡོད་རེད། ཁ་ཤས་ཀྱིས་ཞིབ་ཚགས་པོ་ཤེས་ཀྱི་ཡོད་རེད། དེ་གནས་སྟངས་ཡང་དག་པ་ཤེས་ཀྱི་ཡོད་རེད། ཡང་ཕ་མ་ཁ་ཤས་ཀྱིས་ཡར་སེང་གི་སྐོར་ལ་ཞེ་དྲག་གི་བསམ་བློ་མ་བཏང་པ་གིས་དེའི་གནས་སྟངས་དེ་ཡང་རྒྱུས་ལོན་ཡང་དག་བྱེད་མ་ཐུབ་པའི་གནས་སྟངས་ཕལ་ཆེར་ཡོད་མདོག་ཁ་པོ་རེད། དེའི་ཐོག་ལ་ད་ལོ་མཚོན་པ་ཡིན་ན། སྔོན་མ་ཡིན་ན་ད་ང་ཚོ་རྒྱུན་ལས་ནང་ནས་འགན་འཛིན་རྒན་གཞོན་གཅིག་དེ་ནས་ད་ལྟ་ཨན་ཌྲུ་པིན་གྱི་ས་གནས་འགན་འཛིན་ཁོང་རང་ལ་གཅིག་དེ་ནས་ད་ཕེབས་མཁན་མང་པོ་ཡོད་རེད། ད་ལོ་མཚོན་པ་ཡིན་ན་ད་ཁོང་རྣམ་པ་ཕར་རྒྱ་གར་དེ་མཐར་ཕྱིན་སློབ་མ་ཁྲིད་ནས་ཕེབས་དགོས་དུས་ཙམ་པ་འདི་ལ་ད་ལས་སྒོ་ནང་ལ་ད་ལོ་ད་སྔོན་མ་དང་འདྲ་བོ་མ་རེད། དེའི་ཆ་ནས་འགན་དེ་དེ་མང་བ་དང་ཆེ་ལྗིད་ཁོག་ཚ་བ་ཚ་ཡོང་གི། དེ་ཆ་ནས་ད་འདི་གནས་སྟངས་དེ་ས་གནས་ཁག་དྲུག་གི་ཕ་མ་ཆ་ཚང་གི་ང་ཚོ་ཡར་སེང་གི་གནས་སྟངས་དེ་ཞིབ་ཚགས་པོ་ཤེས་དགོས་ཡ་དེ་གནད་འགག་ཅིག་ཡིན་པའི་ཆ་ནས་ད་ངས་སྤྱི་བཏང་གི་ཆ་ནས་སྐད་ཆ་དེ་མར་གང་ཉུང་ཉུང་བྱེད་ཀྱི་ཡིན། ཡིན་ན་ཡང་ད་དེ་གསལ་བོ་ཤེས་དགོས་ཡ་དེ་གནད་འགག་ཅིག་རེད་ཤག་དེ་ནས་ད་དེ་རིང་གི་བརྗོད་གཞི་གཙོ་བོ་དེ། 2023ལོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཡར་སེང་བོད་ཀྱི་རིག་གཞུང་ཟབ་སྦྱོང་ཐེངས་12པའི་དགོས་འདུན་དང་ལས་དོན་བྱེད་ཕྱོགས་ཟེར་ཏེ། དེ་བྱེད་དུས་ད་དོན་ཚན་དང་པོ་དེ་ཡར་སེང་གི་དགོས་འདུན། ད་མ་གཞི་ཆ་ནས་དེ་ལ་ཡིག་ཐོག་ཡོད་རེད། ཡིན་ན་ད་ངག་ཐོག་ནས་ཅུང་ཙམ་ཁ་གསལ་རེ་ཞིག་བཏང་ཡ་ཡོད། དེ་ད་ཡར་སེང་གི་དགོས་འདུན། ང་ཚོ་སྦེལ་ཇམ་ལ་བསྡད་ཡོད་པའི་ད་བོད་ཡིག་སློབ་གྲྭ་འགྲིམ་པའི་བོད་ཡིག་ཆ་ཚང་གི་ཕན་ཚུན་ལ་ཕྱི་ལྟར་ཡ་ད་ཕན་ཚུན་གྱི་གལ་སྲིད་དགོས་ད་ང་ཚོ་གཅིག་རིག་གཞུང་དེ་ཡིན་ན་མ་ངོ་སྤྲོད་བྱེད་ཐུབ་ཡ། སྐད་དང་ཡི་གེ་ཡིན་ན་རེད། ཡུལ་སྲོལ་གོམས་གཤིས་ཡིན་ན་རེད། དེ་མ་ཡིན་པའི་ད་ཅིག་ང་ཚོ་ལུང་ཚན་བཤད་གྲྭ་སྤེལ་ཡོད་པའི་གནས་སྟངས་ལ་སོགས་པ་ཤེས་ཐུབ་ཡ། དེའི་དགེ་མཚན་མང་པོ་ཞིག་ཡོད་ནི་ད་ལྟ་ཡར་སེང་གི་ད་དགོས་པ་རྒྱུ་མཚན་དེ་དེ་འདྲ་ཅིག་རེད་ཤག་དེ་ནས་ད་ཡར་སེང་གི་དམིགས་ཡུལ་དེ་རེད། ཡར་སེང་གི་སྐབས་ལ་ས་གནས་སྦུར་སེལ་ནས་ཡར་ཅིག་དེ་ནས་ཕར་མཚོ་ཁ་ངོས་ཕྱོགས་ནས་ཚུར་ཡོང་དུས་ཙམ་པ་སྐད་མ་འདྲ་བ་གཉིས་ཡོད་རེད། གཅིག་དེ་ནེ་དར་ལེན་ཌི་གཅིག་གཅིག་དེ་ཧྥ་རན་སི། ད་འདི་གཉིས་ཆ་སྐད་ཆ་བཤད་ན་ཕྲུ་གུ་ཕན་ཚུན་ལ་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། གོ་གི་ཡོད་མ་རེད། དེ་བྱེད་དུས་གཅིག་གཉིས་ཆ་གི་སྐད་ཆ་བཤད་ས་དེ་བོད་སྐད་ཀྱི་ཐོག་ནས་བཤད་པ་ཡིན་ན་ད་སྤྱིར་སྐད་འདྲ་བོ་ཞིག་ཐོག་ན་གཉིས་ཆ་གི་སྐད་ཆ་བཤད་ཐུབ་ཡ་རེད། ཕན་ཚུན་ལ་འབྲེལ་བ་བྱེད་ཐུབ་ཡ་རེད། དེ་ནས་ང་ཚོ་ད་བོད་པའི་སློབ་གྲྭ་གཅིག་པུ་མ་ཡིན་པའི་གང་ལྟར་བོད་པའི་སྤྱི་ཚོགས་ཐོག་ལ་ཁོ་རང་གི་ནུས་ཚོད་ལྕོགས་ཚོད་ཐོག་ནས་རོགས་པ་བརྒྱབ་ཡོད་རེད། དེ་ནས་ལྷག་ཏུ་ད་ཡར་སེང་མཚོན་པ་ཡིན་ན་ད་སྔོན་མ་གི་ག་རེ་ཟེར་གི་ནོར་བུ་གླིང་ག་ཡར་སེང་ལ་ནི་ཡར་སེང་ལ་ལོ་མང་པོ་རོགས་པ་བརྒྱབ་ཡོད་རེད། དེ་ནས་2019བར་དུ་རེད། ད་18བར་དུ་18ནས་ད་ཁོ་དེ་དང་ལོ་ཡ་ཆེན་པོ་ཅིག་དེ་ནས་ཁོ་གཟུགས་པོ་དེ་ཅིག་བདེ་ཐང་མ་ཡིན་པ་ཅིག་ནས་ཨ་ནི་དེ་ཚོགས་པ་དེ་མར་སྒོ་རྒྱག་དགོས་བྱུང་རེད། དེ་ནས་བཟུང་ནས་2019ནས་བཟུང་ནས་ད་བར་ནས་ད་ལྟ་ནད་ཡམས་ཀྱི་གནས་སྟངས་དེ་གཅིག་པ་རེད། དེ་ནས་བཟུང་ནས་ད་ལྟ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ལས་ཁུངས་ཀྱི་ཆ་ཚང་ཞིག་ཞུ་གི་ཡོད་རེད། ཡིན་ན་ད་ཡར་སེང་བཏང་རོགས་གྱིས་ཟེར་དེ་རེད། ཡུལ་སྲོལ་གོམས་གཤིས་སྲུང་སྐྱོབ་ཅིག་བྱེད་དགོས་ན། གཙོ་བོ་འདོན་ས་དེ་གཅིག་དངོས་གནས་དྲང་གནས་ཉི་མ་གཅིག་གཉིས་ཀྱི་བདེ་སྐྱིད་ཙམ་མ་ཡིན་པའི་ང་ཚོ་བོད་མི་རིགས་ཀྱི་ད་དངོས་གནས་དྲང་གནས་རིག་གཞུང་གི་རྩ་བ་སྐད་ཡིག་གཉིས་གཙོ་བོར་བྱས་པའི་རིག་གཞུང་མཐའ་དག་ཐོག་ལ་ཡ་ཤུགས་རྒྱབ་དགོས་ཡ་དེ་གནད་འགག་ཅིག་ཡིན་དུས་ཙམ་པ། དངོས་གནས་དྲང་གནས་ང་ཚོ་རིག་གཞུང་དེ་མི་ཉམས་ཡུན་རིང་ཡོང་བ་དང་མི་ཉམས་གོང་འཕེལ་ཡོང་བའི་ཆེད་དུ་ཤུགས་རྒྱབ་དགོས་འདུག་དངོས་གནས་དྲང་གནས་ནམ་རྒྱུན་ད་ཅིག་ཁ་ལག་ཡག་པོ་སྤྲད་ཡ་དང་ད་ཟས་མི་འདུག་ཆང་ཅི་མ་ཁྲིད་ཡ་ལ་སོགས་ཀྱི་ཐོག་ལ་འགྲོ་སོང་སྟོབས་ནག་བཏང་བསྡད་ཀྱི་ཡོད་རེད། དེ་ལས་ད་ང་ཚོ་གི་རིག་གཞུང་འདིའི་ཐོག་ལ་དངོས་གནས་དྲང་གནས་འགྲོ་སོང་ཆེན་པོ་བཏང་མ་ཐུབ་པ་ཡིན་ན་དེ་ལ་དངོས་གནས་བག་ཆགས་བཞག་ཐུབ་ཡ་གི་ཐོག་ལ་འགན་འཁྲི་ཅིག་ཡོད་པའི་ཆ་ནས་ནི་ ཡར་བཟང་ལ་གཏོང་རོགས་གྱིས་ཟེར་གྱི་ཞུ་ཡ་ཡིན། དེ་ཞོར་དུ་རེད། དེ་ལ་ཡ་ད་ཆོས་རིག་འཛིན་སྐྱོང་ཁང་བཙུགས་ནས་བྱས་ད་རྒྱུན་ལས་ནང་ལོགས་ལས་ད་ལྟ་བློ་བཟང་དབང་འདུས་ལགས་སློབ་ཕྲུག་ཕུད་པའི་ད་ང་རེད་ཟེར་ཏེ་ལོ་13ལྷག་ཙམ་ཞིག་ད་ང་རང་ཚོ་སླེབས་པའི་ཉི་མ་བདུན་ཕྲག་གཅིག་རྗེས་ནས་ཨ་ནི་ད་ཆོས་རིག་འཛིན་སྐྱོང་ཁང་ལ་ཡ་ཞབས་ཕྱི་ཞུས་པ་ཡིན་པ། ཨ་ནི་འདུག་སྟེ་ཟེར་བ་ད་ཕ་མ་གཅིག་ཆ་བཞག་ན་ཕྲུ་གུ་ཡ་སྐྱེས་པ་ནས་ཟེར་གྱི་ཨ་ནི་ལོ་13ཙམ་བར་དུ་འཚར་ལོངས་བྱུང་སྟངས་འདི་ནང་ལ་ཡ་མཐོང་བསྡད་མཁན་གྱི་མི་སྣ་ཅིག་ཡིན་ཙང་ད་དེ་རིང་དེ་ལུ་བན་ལ་ཡོང་ཡ་དེ་དགའ་པོ་ཞེ་དྲག་བྱུང་། ཁ་སང་སྤྱིར་བཏང་བྱས་ན། དམིགས་བསལ་འཆར་གཞི་གང་མེད་དེ་ཡིན་ན་ཡང་བསམ་བློ་ཞིག་བཏང་སྟེ་ད་དེ་རིང་དུས་ཚོད་སྟོང་པ་ཞིག་ཡོད། ཨ་ནི་གཟའ་གཉིས་ལ་ལས་ཀ་བྱས་ཨ་ནི་དེ་རིང་སྟོང་པ་ཞིག་དེ་བཅར་ཡིན། ཨ་ནི་ད་དེ་རིང་གཙོ་བོ་ཞུ་དགོས་ཡ་གང་ཡིན་ཟེར་ན་ད་ལུ་བིན་ས་གནས་འདི་ད་བཙུགས་ནས་ལོ་11ཙམ་ཞིག་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ད་དྲང་པོ་ཞུས་ན་ཅིག་གི་མི་སྣ་མང་པོ་ཅིག་གིས་དཀའ་ལས་བརྒྱབ་བྱས་འབྲས་བུ་ཞིག་རེད་མ་གཏོགས་ཅིག་གི་ཧོབ་དེ་ག་ལ་བྱུང་ཡོད་རྩ་བ་ཉིད་ནས་མ་རེད་པ། དེ་ཙམ་པ་དེ་དང་པོ་ཐོག་མར་དེ་ལ་ཡ་ད་ང་ཚོ་དེ་ན་ལུ་བིན་གྱི་སྔོན་མ་ད་འགན་འཛིན་རྒན་གཞོན་ཁ་ཤས་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་དེའི་ནང་ལ་ད་ལྟ་བར་དུ་ཡར་རྒྱས་ཀྱི་ནང་ལོགས་ད་རྒྱུན་རིང་ཤོས་བྱུང་གི་དེ་ཏན་ཏན་ལ་ཆགས་ཡོད་རེད། ངས་དེ་འདྲ་བཤད་དེ་ཕ་མ་གཅིག་གི་ངོས་ནས་སྤུ་གུ་ལ་ཡ་བསམ་བློ་ག་འདྲས་གཏོང་། ད་ལྟ་མང་ཆེ་བ་ཁྱེད་རང་ཚོ་སྤུ་གུ་མང་ཆེ་ཆུང་ཆུང་ཅན་ཡ་ཤག་ང་བུ་མོ་འགྲོ་ཡིན་ན་ལོ་གཅིག་16ཡིན། གཅིག་20ཐམ་པ་སླེབས་ཚར་ཡོད་རེད་བ། ངའི་བུ་མོ་ཡིན་ན་སྔོན་མ་སློབ་གྲྭ་རྒན་པ་དེ་སྔོན་མ་སློབ་གྲྭ་བཏང་གི་ཡོད། ད་ལྟ་ཕྱིས་སུ་ད་སློབ་གྲྭ་ལ་20ཐམ་པ་སླེབས་སོང་བ། སློབ་གྲྭ་འགྲོ་ཡ་ལ་དཀའ་ལས་ཁག་པོ་འདུག་རེད་བ། ཡིན་ན་ཡང་གནད་འགག་ཅིག་རྣམ་པ་ཚོས་ཡིན་གཅིག་མིན་གཅིག་མཁྱེན་དགོས་ད། ག་དུས་ཡིན་ནའི་ཁྱིམ་ཚང་ནང་ལོགས་ལ་ཡ་སྤུ་གུ་སློབ་གསོ་རྒྱབ་སྟངས་དེ་ག་རེ་བྱས་ན། ཕུགས་རྒྱང་རིང་པོའི་སྐད་ཆ་ཅིག་བཤད་དགོས་རེད། མ་འོངས་པ་ཁྱེད་རང་ཆེན་པོ་ཆགས་སོང་ན་ང་དེ་འདྲ་དེ་འདྲ་བྱེད་དགོས་རེད་ད། སྤུ་གུ་ཆུང་ཆུང་ཡིན་ནའི་ཤེས་དགོས་འདུག་ད། ཡིན་གཅིག་མིན་གཅིག་ཤེས་དགོས་འདུག་ཁོ་ཚོ་ཉན་གྱི་མེད་ཟེར་ནས་ཨམ་ཅོག་ནང་འཇུས་ཏེ་ནས་ཉན་གྱི་འདུག་གཅིག་འདི་རེད་བཞག་གཉིས་པ་འདི། ང་ཚོ་གནས་སྟངས་ག་འདྲས་ཀྱི་ངོས་ནས་ཕ་མ་ཚོ་བསྡད་ལེ་རེད་པས། འདི་ཡང་སྤུ་གུ་ལ་ཡིན་གཅིག་མིན་གཅིག་ཨམ་ཅོག་ནང་བླུག་དགོས་རེད་ད། མ་བླུག་པ་ཡིན་ན། ང་ཚོ་དེ་མི་སེར་གཅིག་ཡིན་པའི་ཚོར་བ་ཞིག་ཡོད་རེད་མ་གཏོགས་སྤུ་གུ་འདི་གས་ལ་ཡ། ང་ཚོ་དེ་ཡོང་དགོས་ཡ་རྒྱུ་མཚན་གཅིག་ག་རེ་ཡིན་པ་འདི་སྤུ་གུ་མང་པོ་ཅིག་ལ་ཚོར་བ་ཡོད་མ་རེད་ད། འདི་ཡིན་གཅིག་མིན་གཅིག་གི་རྣམ་པ་ཚོས་གཅིག་བླུག་དགོས་འདུག་དེ་ནས་མི་དང་མིའི་བར་འབྲེལ་བ་བྱེད་པའི་སྐབས་སུ་སྐད་ཆ་ག་འདྲ་བཤད་དགོས་རེད། ལྷག་པར་དུ་ད་ང་ཚོ་ཆོས་ལུགས་ཐོག་ལ་ཡིན་ན་རེད། ངས་ག་དུས་ནས་ག་རེ་ཟེར་ཡོད་ཟེར་ན། ཆོས་ལུགས་ག་འདྲ་དེ་ཡིན་ན་ཡང་ང་ཚོས་གུས་བརྩི་བྱེད་དགོས་རེད། ཡིན་ན་ཡང་ང་ཚོའི་ཕ་མེས་ཀྱི་ཆོས་འདི་ནང་པ་རེད་ད། དེ་འགྲེལ་བཤད་རྒྱག་ཆོས་ལུགས་ག་འདྲ་ཡིན་ན་ཚང་མ་ལ་གཅིག་པ་རེད། ཚང་མ་ལ་ཡ་རབས་བཟང་སྤྱོད་ཡོད་པ་རྐྱང་རྐྱང་རེད། གཅིག་པ་གཅིག་རྐྱང་རེད་ད། དེ་ང་ཚོས་གུས་བརྩི་བྱེད་དགོས་རེད། ཡིན་ན་ཡང་ང་ཚོ་ནང་པ་ཟེར་མཁན་དེ་ཡིན་ན། མི་འདྲ་བའི་ག་རེ་ཡོད་དེ་ཨ་ནི་ད་མང་པོ་ཅིག་གྲྭ་པ་ཨ་ནི་ཟེར་མཁན་འདུག་ག་དང་པོ་བཤད་ན་ངས་གསུང་ཚོ་དེ་ཚོ་མ་ཚར་བ་ཡིན་ན། གྲྭ་པ་ཨ་ནི་ཟེར་མཁན་དེ་ཚོ་ད་ཇི་ལྟར་ང་ཚོ་ལ་ཞིབ་རྩིས་གཏོང་ཡག་གི་དུས་ཚོད་ཅིག་རེད་ག་དེ་ལྟར་སྤུ་གུ་ཚོ་ཤེས་མ་སོང་རྩ་བ་ཉིད་ནས་གསུང་གི་ཡོད་ད། ག་འདྲ་ཡིན་ན་སྤུ་གུ་ཆུང་ཆུང་ཡིན་ནའི་ལས་དཀོན་མཆོག་གསུམ་ག་རེ་རེད། དཀོན་མཆོག་གསུམ་ཟེར་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་པས། ཕྱི་པ་དང་ནང་པ་ཟེར་མཁན་དེ་ག་འདྲས་ཅིག་གི་དབྱེ་མཚམས་བཞག་ཡོད་རེད། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གི་འགྲེལ་བཤད་ཅིག་རྒྱག་དགོས་འདུག་བསམ་གྱི་འདུག་དེ་ནས་ད་ང་ཚོ་ག་རེ་ཟེར་ན། སློབ་གྲྭ་ཟེར་མཁན་དེ་ལམ་སྟོན་ཙམ་ཞིག་དང་ནང་དུ་ཡ་དེ་འདྲས་དེ་འདྲས་བྱེད་དགོས་རེད་ཟེར་ཡ་ཞིག་མ་གཏོགས་ཅིག་གི་ཉིན་ཞག་ཕྲུགས་ཀྱི་ནང་ལོགས་ལ་གལ་ཆེ་ཤོས་དེ་ཕ་མ་བྱེད། སྐད་ཆ་བཤད་པའི་སྐོར་ལ་ཡ་སྤུ་གུ་སྐད་ཆ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཉན་དགོས་ད། ཚུལ་མི་ཤེས། ཁོ་ནེ་ཐར་ལེན་རྒྱབ་ནས་རྒྱབ། ཨིན་ཇི་རྒྱབ་ནས་རྒྱབ། ཧྥ་རན་སི་སྐད་རྒྱབ་ནས་རྒྱབ། ཡིན་གཅིག་མིན་གཅིག་རྒྱབ་འཇུག་ཁོ་སྐད་ཆ་བཤད་འཇུག་དགོས་ད། དང་པོ་རང་བཀའ་ཡང་མ་རེད་དེ་བོད་སྐད་རྒྱབ་སུ་མི་ལབ། དེ་ལ་སྤུ་གུ་དཀའ་ལས་ཡོད་རེད་ད། ང་ཚོ་ཕ་མ་ཚོས་བོད་སྐད་རྩ་ཚང་གི་རྒྱབ་ཟིན་ད་ཅི། འདི་ནང་ལ་ཁག་པོ་མེད་འགྲོ། ཡིན་ན་ཡང་གང་ཐུབ་པ་ཅིག་བཤད་ད་ལབ། དེ་མ་གནང་མིན་ན་རེད་པ། སྤུ་གུ་ཚོས་ལ་ཡ། ནེ་ཐར་ལེན་དང་བོད་སྐད་དེ་ག་རེ་ཡིན་ན་ཡིན་ནི་ཁོང་ཚོ་ལ་ཡ་གོ་བརྡ་འཕྲོད་དགོས་མ་ད། བྱས་ཙང་དེ་ང་ཚོ་ཕ་མ་ཚོའི་ལས་འགན་རེད་ད། ང་ད་ལྟ་དཔེ་མཚོན་ཞིག་ཡོད། ད་ནི་ངའི་གྲོགས་པོ་ཅིག་ཡོད། ཁོང་ཚོའི་སྤུ་གུ་ད་ལྟ་ཕལ་ཆེར་ལོ་3རེད། ཨ་མ་དང་སྤུ་གུ་གཉིས་ནང་བསྡད་དུས་ཙམ་པ་ཧ་ལམ་མ་སོང་ནས་མི་རྒན་པའི་སྐད་ཆ་བཤད་ཡོད་པའི་ཚོར་བ་ཞིག་འདུག་བྱས་ཙང་ད་དེ་ག་རེ་ཟེར་བ་ཟེར་ན་སྤུ་གུ་དང་ཕ་མ་གཉིས་སྐད་ཆ་ཏོག་ཙམ་མང་པོ་མ་བཤད་ན། རང་བཞིན་སྤུ་གུ་ཐ་སྙད་དཀོན་པོ་ཞིག་འདུག་ག་བྱས་ཙང་ང་རང་ཚོའི་ཆོས་རིག་འཛིན་སྐྱོང་ཁང་བཏང་མཁན་ཕ་མ་ཚོ་ཡིན་ནའི། སྤུ་གུ་སློབ་གྲྭ་ངས་ནམ་རྒྱུན་ཟེར་གྱི་ཡོད། སློབ་གྲྭ་མ་བཏང་ནས་ཕ་མ་ཁ་ཤས་ནང་ལ་ཡ་ཡག་ཐག་ཆོད་བྱས་བྱས་རེད་པ། འོ། བོད་པས་ཡག་ཐག་ཆོད་རྒྱག་གི་འདི་རེད་འདུག་ཡིན་ཡང་གང་ཐག་ཆོད་ཀློག་ཐུབ་དེ་རེད་ཟེར་ད། ད་སློབ་གྲྭ་མ་བཏང་ན་དགོས་པ་དེ་རེད་ད། ཡིན་ནའང་ང་ཚོ་སློབ་གྲྭ་བཏང་བྱས་རེད་པ། མ་བཏང་ག་དུ་འདི་ལས་ལྷག་ཙམ་ཅིག་མེད་ན། ང་ཚོས་ད་ཅིག་ངོ་ཚ་བ་ཞིག་རེད། འགྲོ་སོང་འཕྲོ་བརླག་རེད། ཨ་ནི་དུས་ཚོད་འཕྲོ་བརླག་རེད། དེ་ཡིན་འདུག་པ། བྱས་ཙང་དེ་ཡིན་དུས་སྤྱིར་བཏང་སློབ་གྲྭ་བཏང་མཁན་ཚོ་འགྲིག་གི་ད་མི་འདུག་ད་ཡ་དྲང་པོ་བཤད་པ་ད་ནི་100%ཡག་པོ་རེད་ཟེར་ན་ཞུ་ཐུབ་མ་རེད། དེ་ལས་80%སློབ་གྲྭ་བཏང་པ་དེ་ཡག་ག་ཡག་རེད་ད། ད་20%འདྲ་བོ་ཡིན་ན་སློབ་གྲྭ་བཏང་ནས་མ་བཏང་ནས་ཁྱད་པར་ཡོད་ཟེར་དེ་ཁྱད་པར་ཡོད་མ་རེད། ང་ཚོ་ཕ་མ་གཅིག་ཡིན་ན་རེད། སྤུ་གུ་ཡོད་དུས་ཁྱད་པར་འདུག་པ་ཡ། ངའི་བུ་མོ་རྒན་པ་འདྲ་བོ་ཡིན་ན་སློབ་སྦྱོང་ཕྱི་རྒྱལ་སློབ་སྦྱོང་ཡིན་ན་ག་རེ་སྣང་དག་མེད། ང་ཨེ་ཤེ་ཡ་མི་ཡིན། ངས་བྱེད་ཀྱི་ཡིན་ཟེར་མཁན་མོ་ལྟ་བ་གཅིག་ཡོད་རེད། ཁོ་རང་མོ་རང་གལ་ཆེ་གཅིག་རེད། ཡིན་ན་བོད་པའི་ནང་ལ་མང་ཆེ་རབ་ཅིག་གིས་དོ་སྣང་ད་ལྟ་གལ་མི་འདུག་ད་དོ་སྣང་མི་འདུག་ཟེར་ན་ནི། མོས་སློབ་གྲྭ་ཐོན་པའི་ཐོན་རྒྱུགས་ཀྱི་དཔྱད་རྩོམ་ནང་ལོགས་ལ་ཡ་ངའི་མི་ཚེ་ལོ་རྒྱུས་ཆ་ཚང་ཅིག་མོས་བྲིས་འདུག་ད། དེ་དཔྱད་རྩོམ་གཉིས་པ་དེ་ནང་ལ་ཡ། པཱ་ལགས་ཁྱེད་རང་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ལ་ཡ་ལས་ཀ་ ག་འདྲས་བྱས་ཡིན་ན་ག་རེ་བྱས་ནས་བྱས་ཡིན་པས། འདི་བྱས་ནས་དགོས་པ་དམིགས་ཡུལ་གང་ཡིན་པས། མ་འོངས་པ་ག་རེ་བྱེད་ཡ་ཡིན་པས་ཟེར་དེ་འདྲས་ཅིག་དྲིས་སོང་། ད་ངས་བསམ་བློ་བཏང་དུས། མོ་འཇིག་རྟེན་གཉིས་པའི་ནང་བསྡད་ཡོད་རེད། ཡིན་ཡང་མོའི་བསམ་བློའི་ནང་ལོགས་སློབ་གྲྭ་གཅིག་གི་དཔྱད་རྩོམ་ནང་ལོགས་མོ་དེ་ཁྲིད་ཐུབ་པ་དེ་སེམས་ནང་ལོགས་ལ་ཡ་རང་བཞིན་གྱིས་འདི་ཡོད་རེད་པ། བྱས་ཙང་དེ་ཡིན་དུས་ངས་བུ་མོ་ག་དུས་ནས་ངས་སློབ་གསོ་རྒྱབ་བསྡད་ཀྱི་ཡོད། ངས་དང་པོ་གཞུང་ནས་སོང་ཙང་ཁ་ཤས་ཟེར་རྒན་ལགས་སློབ་ཕྲུག་ཡག་པོ་ཞེ་པོ་ཅིག་མེད་ལ་ཟེར་གྱི་དུས། ངས་གཏམ་དཔེ་བཏང་གི་ཡོད། རྒྱ་ལམ་འགྲུལ་པས་ལྟ་ན་ཆོ་ལོ་ཉི་མ་འཕྲོ་བ། ཆོ་ལོ་ང་རས་ལྟ་ན་བྲག་ལས་རླུང་བུ་ལྡང་བ། ཁྱེད་ཟེར། མི་དེ་ཙམ་པ། རྒན་ལགས་ར། མི་དེ་ཁ་ན་རྒན་ལགས་སྤུ་གུ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད་རེད། ཡིན་ནའི་ངས་ང་རའི་སྤུ་གུ་སློབ་ཚན་ཁྲིད་པ་དང་ངས་སྤུ་གུ་གཞན་དག་སློབ་ཚན་ཁྲིད་ན་རྦད་དེ་གནམ་ས་ཁྱད་པར་འདུག་ངའི་སྤུ་གུ་ཁྲིད་ཡག་དཀའ་ལས་ཞེ་པོ་འདུག་ད། རེད་བ། དཀའ་ལས་ཞེ་པོ་འདུག་དྲང་པོ་ཞོག་སོ་སོའི་སྤུ་གུ། མི་གཞན་དག་ཁྲིད་ན་ནི་རྫིག་རྫིག་བསྐུལ་ཡ་ཡོད་རེད། ཉན་ཟེར་ཡ་རེད། ག་རེ་ཡིན་ན་སྤུ་གུ་ལམ་སང་ཉན་གྱི་འདུག་བ། བྱས་ཙང་འདི་རྡོག་རྡོག་ག་རེ་བྱས་ན། ཨ་ཅག་ཁྱེད་རང་བསམ་ངའི་སྤུ་གུ་ཡག་པོ་ཡོད་བསམ་ནས་ངའི་སྤུ་གུ་ཡག་པོ་མེད། ང་རང་ང་ལ་དཔེ་དེ་ཁྱེད་རང་གི་མཐོང་པ་ནང་བཞིན་ལས་ལྷག་པའི་ང་ལ་དཀའ་ངལ་འདུག་འོ་དེ་ཟེར་དགོས་ར། དེ་དང་དེའི་དུས་རྣམ་པ་ཚོས་ཡིན་གཅིག་མིན་གཅིག་གིས་སྤུ་གུ་ལ་ཡ་སྐད་ཆ་མང་ཙམ་གསུང་རོགས་གནང་བ། སྐད་ཆ་མང་ཙམ་བཤད་རོགས། སྐད་ཆ་བཤད་པའི་ནང་ལོགས་ལས་གཅིག་མི་རྒན་པས་ཨིན་ཇི་འདི་ཚོ་འདུག་བ། མི་རྒན་པ་ནང་བཞིན་སྤུ་གུ་བསམ་བློ་བཏང་ཡ་འདུག་བ། འདི་ང་ཚོ་སློབ་སྦྱོང་བྱེད་དགོས་འདུག་ད། ད་ཕ་ཕ་ཁྱོད་མ་ལབ་བྱས། གལ་སྲིད་པཱ་ལགས་ཨ་མ་གཉིས་ནས་གནས་ཚུལ་བརྗོད་བྱས་ནང་གྲོས་བསྡུར་ཅིག་ཡོད་ན། ང་གཉིས་ནས་སྐད་བཤད་བསྡད་ཡོད་ན་སྤུ་གུ་སླེབས་སོང་ན། ཤོད་ད་བུ་མོ་དེ་ཤོད་ད། པཱ་ལགས་ཨ་མ་གཉིས་འདི་འདྲས་ཅིག་དཔེར་ན་ནང་ལ་ཅ་ལག་འདི་འདྲས་ཅིག་ཉོས་ཡིན་ཟེར་བ། ཁྱེད་རང་གི་བསམ་ཚུལ་ག་རེ་འདུག་གས། དེ་འདྲའི་ཚུན་ཆད་ཅིག་སྤུ་གུ་ཚོ་ལ་ཡ་བཤད་ཐུབ་པ་ཡིན་ན། རང་བཞིན་གྱིས་སྤུ་གུ་དེ་ཁྱིམ་ཚང་གི་འགན་འཁྱེར། ཁྱིམ་ཚང་ནས་ཨ་ནི་ཁོ་སློབ་གྲྭ་འགྲོ། སློབ་གྲྭ་ནས་སྤྱི་ཚོགས་འགྲོ་རེད་བ། བྱས་ཙང་ཁྱིམ་ཚང་ནང་ལོགས་འགན་དེ་འདྲ་ཞིག་ཁུར་མ་ཐུབ་ན་ཨ་ནི་སློབ་གྲྭ་ལས་དཀའ་ལས་ཁག་པོ་རེད། སྤྱི་ཚོགས་ལས་དཀའ་ལས་ཁག་པོ་རེད་བ། བྱས་ཙང་འདི་ཡིན་དུས་ངས་ད་རྡོག་རྡོག་ག་རེ་ཟེར་ན་ང་ཕ་མ་ཅིག་རེད། སྤྱི་པའི་ལས་ཀ་བྱེད་མཁན་གཅིག་རེད། དགེ་རྒན་གཅིག་རེད། བྱས་ཙང་ཡིན་དུས་ང་ལ་ཡ་ག་རེ་ཟེར་ན་སྤྱི་ཚོགས་སློབ་གྲྭ་ཨ་ནི་ཁྱིམ་ཚང་ཟེར་ནས་ཆ་ཚང་ལོག་གི་འགན་ཅིག་ཡོད་ཙམ་པ་ངས་ཏོག་ཙམ་རྣམ་པ་ཚོ་ལ་ཡ་ཞུ་ཐུབ་པ་ཡིན་ན། ཐུགས་ཕན་གསོས་རེད་བསམ་གྱི་འདུག་ཡིན་ན་ཡང་ངས་འདི་གས་ཚང་མ་ང་ཡག་པོ་ཡོད་ཟེར་གོ་མ་ད་ཡ། དཀའ་ངལ་ཞིག་ཡོད་རེད། ང་དཀའ་ངལ་ཡོད་དུས་རྣམ་པ་ཚོ་ལ་ཡ་ཏན་ཏན་དཀའ་ངལ་ཡོད་རེད། དེ་ལས་ལྷག་ཡ་ཡོད་སྲིད་པས། གཅིག་བྱས་ན་ང་ལས་ལྷག་ཡ་ཡོད་ན་ཡོང་སྲིད་པས། བྱས་ཙང་དེ་དུས་རྣམ་པ་ཚོ་ངེས་པར་དུ་སྤུ་གུ་ཚོ་ལ་ཡ་སྐད་ཆ་བཤད་པའི་སྐབས་ལ་ཡ་སོ་སོ་བོད་པ་ཡིན་པའི་སྐད་ཆ་བཤད་དགོས་རེད་ལ། སྤྱི་ཚོགས་ནང་བགྲོད་པའི་སྐབས་ལ་ཡ་རབས་བཟང་སྤྱོད་དང་མི་ལ་ཕར་སྐད་ཆ་བཤད་སྟངས་དེ་ཚོ་བསྟུན་དགོས་རེད། ཕྱོགས་གཞན་པ་ཅིག་ནས་སློབ་སྦྱོང་ཟིན་མཁན་དེ་ལྟོ་གོས་ཙམ་གྱི་སྐད་ཆ་བཤད་ན་སྐྱོ་པོ་ཅིག་རེད། ད་ང་ཚོ་ཡིན་པ་རེད་པ། ང་ཚོ་བོད་རེད་ན་ད་སློབ་གྲྭ་དང་ལས་ཁུངས་དེ་རག་སོང་འགྲིག་ཚར་རེད་ཟེར་གྱི་དེ་ང་ཚོ་ཕ་མ་ང་ཚོ་ལ་ཡ་ལྟ་བ་དེ་ཡོད་པ། ད་ལྟའི་སྤུ་གུ་ཚོ་ལ་ཡ་སློབ་གྲྭ་ཐོན་ནས་ལས་ཀ་ལམ་སང་རག་མ་རག་ནས་ཁྱད་པར་ཡོད་མ་རེད། ཁོ་སྤྱི་ཚོགས་ནང་སློབ་སྦྱོང་ཡོད་པ་དང་མེད་པ་གཉིས་ང་ཚོ་འདི་འདྲའི་ཁྱད་པར་ཡོད་ད། ཁོ་ལས་ཀ་གནས་སྐབས་ལས་ཀ་མ་རེད་ནས་ཡིན་ནའི་ཁོ་ཕུགས་རྒྱང་རིང་པོ་ལས་ཀ་བྱེད་ཡ་ལ་ཁོ་ལ་མ་རྩ་ཡོད་ད། དེ་ལྟར་དེ་ཡིན་དུས་ང་རང་ཚོ་སློབ་གསོ་རྒྱབ་པའི་སྒང་སློབ་སྦྱོང་ཟིན་མཁན་འདི་ལྟོ་གོས་གཅིག་པོ་དོན་དག་ཅིག་ཡིན་པ་ཁྱོད་རྣམ་ཚོས་ངོས་འཛིན་གནང་རྒྱུ་མ་རེད་ད། ནམ་ཡང་ངོས་འཛིན་གནང་རྒྱུ་མ་རེད། བཟང་མོ་དང་དབང་རྒྱལ། དབང་རྒྱལ་འོག་ལ་བྲིས་དེ་འོ་ཅི་རུ་བྲིས་ནའང་ཐེ་བ་རེད་ད། དབང་རྒྱལ་གཅིག་བྱས། སྤེན་པ་དང་བཟང་མོ། སྤེན་པ་དང་བཟང་མོ། སྒྲོལ་དཀར་དང་དབྱངས་ཅན། སྤེན་པ་དང་དབྱངས་ཅན། སྒྲོལ་དཀར། དབྱངས་ཅན་དེ། ད་སྤྱིར་བཏང་ང་རང་མིང་ལ་སྐལ་བཟང་ལབ་ཡོད་ར། ཨ་ནི་ད་ས་གནས་ད་ལུ་བི་ནི་ར། ཨ་ནི་དེ་ད་ད་ལོ་ཟླ་ཉིན་2022ནས་ཕྱི་ཟླ་8པ་ནས་ད་ད་ལྟ་ཕྱི་ཟླ་8པ་ནས་ང་ཚོ་ལོ་གཅིག་འཁྱོལ་གོ་ར། ཨ་ནི་ད་ང་ཆ་བཞག་ན་ང་ཚོགས་གཙོ་ཁྱེད་རེད། ཨ་ནི་ངེད་ཀྱི་ཁ་ས་ཚོགས་གཞོན་དེ་ངེད་ཀྱི་ཟླ་སྒྲོན་ལགས་རེད། ཨ་ནི་མོ་རང་རེད། ཨ་ནི་ད་ང་རང་གཉིས་ལོ་འདིའི་ནང་ལ་སྤྱིར་བཏང་ནི་འགན་ལེན་ང་རང་གཉིས་འགན་ལེན་ད་བགོ་བཤའ་འདྲ་བོ་བརྒྱབ་པ་ར། ད་སྤྱིར་བཏང་མི་སེར་ཚོགས་གཙོ་ལ་འགན་ལེན་མང་འདུག་ཨ་ནི་ད་ང་འདྲ་བོ་ཆ་བཞག་ན་ཚོགས་གཙོ་ད་ཚོགས་འདུ་ཆེ་མེ་རེ་འོ་རེ་བྱས། ཨ་ནི་སྤྱིར་བཏང་ནི་མི་སེར་གྱི་ཕ་མ་ལྟ་རྟོག་བྱེད་མཁན་གྱི་ཕ་མ་གཙང་མ་བཟོས། འཛིན་ཁང་གཙང་མ་བཟོས། དེ་འདྲའི་ལྟ་རྟོག་ར་བྱས། སྤྱིར་བཏང་ནི་སྤུ་གུ་དེ་ཚོ་ཡ་ན་ཚ་ཡོད་དང་མེད་ཀྱི་དེ་འདྲའི་གི་དེ་ཞིག་དོ་སྣང་ར་སྤྲད། ཨ་ནི་སྤྱིར་བཏང་ད་གཟའ་ཉི་མ་ད་གཟའ་ཉི་མ་མི་རེ་ངོ་རེ་འདྲ་བོ་ད་ཕལ་ཆེར་དེ་ང་རང་གཉིས་དེ་བྱེད་དགོས་རེད། ད་ཟླ་བ་ཟླ་བ་ལ་ཟླ་བ་གཅིག་ང་རང་གིས་དེ་བྱེད་འགན་ཁུར་ཁུར། ཟླ་བ་གཅིག་ཚོགས་གཞོན་ཟླ་སྒྲོན་ལགས་འགན་ཁུར་ཁུར། ཨ་ནི་འདུག་བྱས་ནས་དེ་བྱེད་རེད། ཨ་ནི་སྤྱིར་བཏང་མི་སེར་གྱི་ད་ཧབ་ཏ་ལ་ད་གཟའ་ཉི་མ་ཐེངས་མ་གཅིག་ཡིན་དུས་ཙམ་པ་ནས་ད་དེ་སོ་སོ་གི་སོ་སོ་ལ་ལས་འགན་ཅིག་ཆགས་དུས་དེ་སྡུག་རུས་རྒྱག་ར། ཨ་ནི་དེ་སོང་ཙང་ད་ ད་འོ་འདྲ་འདྲ་བོ་ཅིག་ད་རེད་ཤག་ཡིན་ནའི་དམིགས་བསལ་གྱི་ད་གང་ལབ་རེད། ད་དེ་ཇི་ལྟར་ནས་དེ་གས་ཀྱི་སྐུ་ལས་དཀའ་ངལ་དེ་འདྲ་གང་ཡང་ཞེ་དྲག་མི་འདུག་སོ་སོ་ད་ཕྲུ་གུ་སློབ་གྲྭ་མཉམ་པོ་སྐྱེལ་གྱི་ཕར་དུས་ཚོད་བཏོན་ནས་མཉམ་པོ་ལ་ཅིག་གཟའ་ཉི་མ་དེ་དུས་ཚོད་དེ་བཏང་དགོས་ར། དེ་ག་ལ་ཨ་ནི་སོ་སོ་གི་དེ་ག་ལ་ཚོགས་གཙོ་ཅིག་ཁྱེར་དེ་དུས་ཙམ་པ་ནི་ལས་འགན་དེ་དེ་འདྲའི་ཏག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 ་ད་ལྟ་ད་ཨ་ནི་ཡག་པོ་བྱུང་སོང་། ཡག་པོ་བྱུང་ཟེར་ར། ཨ་ནི་ད་དམིགས་བསལ་གྱི་ང་ཚོའི་གི་ད་ཇི་ལྟར་ནི་ང་ཚོ་ལུ་བིན་ནང་ལ་དམིགས་བསལ་གྱི་ཚོགས་གཙོ་ད་ཇི་ལྟར་ནི་ལས་ཀ་ཤུགས་ཆེན་པོ་གང་དེ་གིས་ཀྱི་ང་ཚོ་ལ་འགན་ལེན་གང་ཡང་མི་འདུག་ཚོགས་གཙོ་ཆ་བཞག་ནས་ད་སོ་སོ་ལ་འདི་བྱེད་ཡ་བྱེད་ཐུབ་པས་ཅིག་ད་ལས་འགན་འདྲ་བོ་ཅིག་ད་རེད་ཤག་ཅིག་ཕྲུ་གུ་ཚོ་ལྟ་རྟོག་བྱས་ད་ནི་ཕ་མ་ཚོ་གཙང་མ་བཟོས་ཡག་པོ་བཟོས་ཡོད་མེད་ད་དེ་འདྲའི་འདྲ་བོ་ཅིག་ད་དམིགས་བསལ་གྱི་ཁྱབ་བསྒྲགས་དང་ད་ཅིག་གསལ་བསྒྲགས་བྱས་ད་ཅིག་དེ་ཚོ་ཅིག་ད་གང་ཅི་ང་རང་འདྲ་བོ་ཆ་བཞག་ན་ང་དེ་དཀའ་ངལ་གང་ཡང་མི་འདུག་དེ་ལ་ཨ་འདྲའི་འདྲ་བོ་ཅིག་རེད་ཤག་འོ་དེ་འདྲའི་འདྲ་བོ་རེད་ཤག་ད་ད་ལྟ་མ་འོངས་པ་ཚོགས་གཙོ་ཡིན་ནའི་དེ་འདྲའི་གི་དཀའ་ངལ་ཡོད་རེད། དཀའ་ངལ་འཕྲད་ཀྱི་རེད་བསམ་མི་འདུག་ག་ཅི་ལབ་ན་ད་ཇི་ལྟར་དམིགས་བསལ་གྱི་ལས་ཀ་གཞན་པ་ཅིག་སྒང་ལ་འགྲོ་དུས་ཙམ་པ་ནི་ཡང་ལས་ཀ་གཞན་པ་དེ་གི་ཆ་ཤས་ཅིག་ལྟ་དུས་ཡང་དེ་ཚོ་དཀའ་ངལ་གང་ཡང་མ་རེད་ཤག་དཀའ་ངལ་གང་ཡང་མ་རེད་ཤག་ར། ཨ་ནི་ད་དེ་འདྲ་འདྲ་བོ་རེད་ཤག་ཁྱེད་ཕྲུ་གུ་བོད་སློབ་གྲྭ་ག་དུས་བཏང་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་ང་ཕྲུ་གུ་གཉིས་ཡོད་རོ། ཕྲུ་གུ་རྒན་པ་མིང་ལྷ་མཛེས་རེད། ཆུང་བ་མིང་ལྷ་རྒྱལ་རེད། ཨ་ནི་ལྷ་རྒྱལ་སྔོན་འགྲོ་གསུམ་པ་རེད། ཨ་ནི་ལྷ་མཛེས་འཛིན་གྲྭ་དང་པོ་རེད། ཨ་ནི། ཚོགས་འདུ་ག་འདྲ་བྱུང་སོང་། དེ་རིང་ཚོགས་འདུ་ཡག་པོ་བྱུང་སོང་། ཨ་ནི་ཁོང་ཚོ་ཡི་དེ་འགྲེལ་བཤད་དཔེ་ཡག་པོ་རྒྱག་སོང་། དབྱར་སྐྱིད་ཡིན་ན་རེད། ཨ་ནི་ད་ལོ་གང་ཚང་ལ་ཁོ་རང་ཚོ་གི་ལས་འགན་ག་རེ་ག་རེ་ཡོད་པ་ལ་ཚང་མ་ཐོག་ལ་འགྲེལ་བཤད་དཔེ་ཡག་པོ་རྒྱག་སོང་། དེ་རིང་ཚོགས་འདུ་ག་འདྲ་བྱུང་སོང་། དེ་རིང་ཚོགས་འདུ་དཔེ་ཡག་པོ་ཆགས་སོང་། བསྟན་འཛིན་ཟླ་བ་ལགས། དེ་རིང་ང་ཚོ་འདི་ལུ་བིན་འཇམ་དབྱངས་བློ་འཕེལ་སློབ་གྲྭ་གི་སློབ་གྲྭ་ག་འདྲ་ཞིག་ཡག་པོ་བྱེད་དགོས་ན། མ་འོངས་པ་ལ་ག་འདྲ་ག་འདྲ་བྱེད་དགོས་ན། ཨ་ནི་ཁོ་རང་ཚོ་སློབ་གྲྭ་ཡར་རྒྱས་དེ་ཚོ་ག་འདྲ་ག་འདྲ་གཏོང་དགོས་ན། དེ་ལ་ཕ་མ་དེ་ཚོ་སྐད་ཆ་དྲིས་སོང་། ཨ་ནི་དེ་ཚོ་ཚང་མ་ཕ་མ་དེ་ཚོ་གི་སྔོན་མ་ནས་ད་ལྟ་བར་དུ་སློབ་གྲྭ་ཡག་པོ་བྱེད་རྒྱུ་དེ་ཚོ་ཚང་མ་ཧ་གོ་ནས། ཨ་ནི་མ་འོངས་པ་སློབ་གྲྭ་ག་འདྲ་ཞིག་ཡག་པོ་བྱེད་དགོས་ན་དེའི་སྐོར་ལ་སྐད་ཆ་བཤད་ཀྱི་འདུག་ཡ་སེ་སྤྱི་ཚོགས་འགན་འཁུར་བ་རྒན་ཕུན་ཚོགས་རྣམ་རྒྱལ་ལ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། དེ་རིང་ཕ་མའི་ཚོགས་འདུ་ལ་ཡ་སེ་དང་དཔལ་འབྱོར་སོགས་ཀྱི་སྐོར་ལ་ཕ་མ་ཚོ་བསམ་ཚུལ་ག་འདྲ་བྱུང་སོང་། དེ་རིང་ལུ་བིན་གྱི་ཕ་མའི་ཚོགས་འདུ་དེ་ཡག་པོ་བྱུང་སོང་བསམ་སོང་། ད་སྤྱིར་བཏང་ཕ་མའི་ཚོགས་འདུའི་ཐོག་ལ་ཡ་སང་ངོ་སྤྲོད་བྱས་ཏེ་འགྲོ་བྱས་ནས། ད་དེ་རིང་གི་ཕ་མའི་ས་གནས་ཁག་དྲུག་གི་ད་སྐོར་སྐྱོད་ཀྱི་ག་རེ་ཟེར་དགོས། ད་ཅིག་གྲངས་ཀ་འདྲ་བོ་བརྩིས་ན་ཕལ་ཆེར་གྲངས་ཀ་ལྔ་པ་དེ་ཆགས་འདུག་ད་མཐའ་མ་དེ་ཕལ་ཆེར་ལྷག་བསྡད་ཡོད་རེད། ད་ནི་ད་དེ་རིང་ལུ་བིན་གྱི་ཕ་མའི་ཚོགས་འདུའི་ཐོག་ལ་ད་སྤྱི་ཁྱབ་འགན་འཛིན་རྒན་པ་གིས་སྤྱི་བཏང་གི་སློབ་གྲྭའི་གི་གནས་སྟངས་ངོ་སྤྲོད་དང་། དེ་ནས་ཡ་སང་སྐོར་གྱི་ངོ་སྤྲོད། དེ་ནས་ཡ་སང་གི་ད་ཅིག་གི་འགྲོ་སོང་སྐོར་ནས་ཡིན་ན་ཅིག་གི་ཕ་མ་ཚང་མ་གི་ཐུགས་འགན་ཆེན་པོ་བཞེས་ནས་དེའི་ཐོག་ལ་ཆ་ཤས་བླངས་སོང་། དེ་ནས་སྤྱི་བཏང་གི་ད་སློབ་གྲྭ་ཡར་རྒྱས་གཏོང་ཕྱོགས་ཡིན་ན་རེད། སློབ་གྲྭ་གི་ད་གནས་བབ་འདིའི་ཐོག་ལ་ཅིག་ལུ་བིན་གྱི་ཕ་མ་ཆ་ཚང་ལ་ཅིག་དངོས་གནས་དྲང་གནས་ཅིག་སེམས་གཏིང་ནས་ཅིག་ཚོར་བ་རྣོན་པོ་ཡོད་བསྡད་པ་ཅིག་དང་། དེ་ང་ཚོ་ཚང་མ་གི་སྤྱི་པའི་ལས་འགན་ཅིག་ཡིན་བསམ་པའི་ག་རེ་ཟེར་དགོས་ཀྱི་རེད། ཚོར་སྣང་ཤུགས་དྲག་སླེབས་སོང་ཞུ་ཡིན། ཐུགས་རྗེ་ཆེ། གཅེས་པའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། གུས་མོ་ནི་སྦེལ་ཇམ་བོད་ཀྱི་ཤེས་རིག་འཛིན་སྐྱོང་ཁང་གི་ས་གནས་ལུ་བིན་འཇམ་དབྱངས་བློ་འཕེལ་སློབ་གྲྭའི་ཡན་ཚན་འདིའི་འཛིན་གྲྭ་གསར་འགོད་པ་བསྟན་འཛིན་ཆོས་འཛིན་ཡིན། སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ཕ་མའི་ཚོགས་འདུ་གང་གི་ཅི་སོང་། ས་གནས་ལུ་བན་གྱི་གསར་འགོད་པ་ཆུང་ཆུང་བསྟན་འཛིན་ཆོས་སྒྲོན་ལ་བཀྲ་ཤིས་བདེ་ལེགས་ཞུ། འདི་དཔེ་ལོ་ཆུང་ཤོས་རེད་འདུག་ཨ་ནི་དེ་རིང་གི་ཕ་མའི་ཚོགས་འདུ་དེ་ད་ལྟ་འདི་རང་མཇུག་གྲོལ་ཙམ་ཞིག་རེད། ད་དེ་རིང་གི་ཚོགས་འདུ་དེ་ལོ་གཅིག་ནང་ལ་ས་གནས་ཁག་གི་ནི་ཕ་མའི་ཚོགས་འདུ་གཅིག་བྱས། ཨ་ནི་གཉིས་ནི་ཆོས་རིག་འཛིན་སྐྱོང་ཁང་གི་ལས་ཕྱོགས་ཐོག་ལ་ནི་འགྲིག་དང་མ་འགྲིག་ཐོག་ནས་སྐོར་གྱི་ཕ་མའི་གི་དྲི་བ་དྲིས་ལན་གྱི་བགྲོ་གླེང་རྣམ་པ་བྱས། ཨ་ནི་གསུམ་པ་དེ་ཡར་སེང་བོད་ཀྱི་རིག་གཞུང་ཟབ་སྦྱོང་གི་ངོ་སྤྲོད་བྱས། བཞི་བ་དེ་ཨ་ནི་ཕ་མའི་ཚོགས་འདུ་གི་ཕ་མའི་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་གཞོན་དག་གི་དུས་སུ་བྱས་ནས་ནི་ད་ལྟ་མཇུག་སྒྲིལ་བ་ཅིག་རེད། རྩ་བའི་དེ་རིང་ཕ་མའི་ཚོགས་འདུ་ཡག་པོ་འགྲོ་བཞིན་སོང་། ཨ་ནི་ཕ་མ་གི་བསམ་ཚུལ་ག་རེ་ཡོད་པ་དེའི་ཐོག་ལ་ཅིག་ཉན་ཡོད་ཀྱི་ན་དམིགས་བསལ་གྱི་བསམ་ཚུལ་ཅིག་མེད་པ་བྱས། ཨ་ནི་སྤྱིར་བཏང་གི་ད་ཅིག་ཆོས་རིག་འཛིན་སྐྱོང་ཁང་གི་ལས་དོན་བྱེད་ཕྱོགས་སྤྱི་ཡོངས་ཀྱི་ཆ་ནས་ནི་གསལ་བཤད་མདོར་བསྡུས་བྱས། ཨ་ནི་དེ་ནས་ད་ཡར་སེང་གོ་སྒྲིག་ཚོགས་ཆུང་གི་ངོས་ནས་མར་གསལ་བཤད་བྱས། ཨ་ནི་ད་ལྟ་སློབ་སྟོན་པ་རྒན་ལྷག་པ་ཚེ་རིང་གིས་ཁྱིམ་ཚང་གི་སློབ་གསོ་དང་ཨ་ནི་བུ་གུ་སྐྱོང་སྟངས་སྐོར་ཐོག་ལ་བཀའ་སློབ་བྱས། ཨ་ནི་ས་གནས་འགན་འཛིན་གྱི་རིམ་པས་གི་ཨ་ནི་ས་གནས་ཀྱི་འགྲོ་སོང་དུ་ཚང་མ་ག་ཚོད་ག་ཚོད་འགྲོ་གི་མེད། ག་བ་ཡོང་གི་མེད་དུ་ཚང་མ་གསལ་བཤད་བྱས། ནས་མདོར་བསྡུས་ན་ཨ་ནི་དེ་རིང་གི་ཚོགས་འདུ་དེ་ཡག་པོ་འདྲ་ཅིག་བྱུང་སོང་། ནི་ཕ་མ་གི་ནང་ལོགས་ལ་བསམ་ཚུལ་མང་པོ་མེད་པ་བྱས། ཨ་ནི་ཅིག་དཀའ་ངལ་འདྲ་མེད་པའི་རྣམ་པ་འདྲ་ཅིག་མཐོང་སོང་། ད་སྔོན་མ་གི་ལོ་བདུན་བརྒྱད་ཀྱི་སྔོན་གི་ད་ཅིག་ཉམས་མྱོང་འདྲ་གང་ལ་གང་འཚམ་ཤེས་སོང་། དེ་ཚོ་ཚང་མ་གཞི་བཞག་པའི་ཐོག་ནས་ད་ལྟ་སྐབས་སུ་བབ་པའི་ནི་ལུ་བན་གི་སློབ་གྲྭ་ཡག་ཐག་ཆོད་འགྲོ་གི་འདུག་ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡ་ཡ། ཨོ་བཀྲ་ཤིས་བདེ་ལེགས། ཕ་མའི་ཚོགས་འདུ་ག་རེ་བྱས་སོང་བྱུང་སོང་། ད་དེ་རིང་ཕ་མའི་ཚོགས་འདུའི་ནང་ལ་གཙོ་བོ་ད་ད་ཚོ་ང་ཚོའི་སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས་དང་ད་ག་ནང་བཞིན་གྱི་ཡར་སེང་གོ་སྒྲིག་ཚོགས་ཆུང་གི་ཨ་ནི་འགན་འཁུར་བ་ཕུན་ཚོགས་རྣམ་རྒྱལ་ལགས་ཁོང་རྣམ་གཉིས་ཀྱིས་གཙོ་བོ་ད་དེ་རིང་ཚོགས་འདུ་དང་འབྲེལ་བའི་བཀའ་སློབ་གནང་ཡ་དང་ད་ག་ནང་བཞིན་དྲི་བ་གནང་ཡ་དེ་རེད། ད་ཡིན་ནའི་ང་དེ་ཡོང་དགོས་རྒྱུ་མཚན་གང་ཡིན་ཟེར་ན། ད་ང་རྩ་བའི་བརྙན་འཕྲིན་སྡེ་ཚན་གྱི་འགན་འཁུར་མཁན་བྱས། ད་ག་ནང་བཞིན་གྱི་ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ད་ལོ་15་ཙམ་ཞིག་གི་གོང་ལ་བཙུགས་འགྱོ་ཡིན་ཙམ་པ་ངས་ད་ལོ་13་ཙམ་ཞིག་ལས་ཀ་བྱས་པ་རེད་པ། དེ་དུས་ང་ད་ནམ་རྒྱུན་དགེ་རྒན་བྱས། ང་རང་ལ་སྤུ་གུ་ཡོད་པ་བྱས། ད་ག་ནང་བཞིན་གྱི་སྤྱི་ཚོགས་ལ་ལས་ཀ་བྱས་བསྡད་པའི་སྐབས་ལ་ཡང་ཅིག་སོ་སོའི་སྤུ་གུ་དེ་ཚོ་ལ་ཡང་ཅིག་ནམ་རྒྱུན་གྱི་བཤད་སྟངས་ཅིག་ཡོད་རེད་པ། སྤྱི་ཚོགས་ཁག་འགྲོ་ན་ག་འདྲས་བྱེད་དགོས་རེད་པས། ཕ་མ་ལ་ཡ་རབས་ག་འདྲས་བྱེད་དགོས་རེད་པས། ཕྱི་རྒྱལ་མི་ཐུག་ན་ང་ཚོ་བོད་པ་ཟེར་ནས་ག་འདྲས་ཡིན་པའི་གི་སོ་སོའི་རྣམ་འགྱུར་སྟོན་རོགས། དེ་འདྲའི་ཐོག་ལ་ཡ་བཟོ་ར་ཅིག་ཕ་མ་ཚོ་ཡིན་ནའི་ཞེ་དྲག་གི་ཚོར་བ་དྲག་པོ་ཅིག་སླེབས་ཀྱི་འདུག་གང་ཡིན་ཟེར་ན་ད་ང་ཚོའི་སྤུ་གུ་ད་ལྟ་ལུ་བན་ཡོང་གི་འདུག་སྤུ་གུ་ཚང་མ་ཆུང་ཆུང་རེད་འདུག་བ། རྗེས་མའི་ཁོང་ཚོ་ཆེན་པོ་བྱས་ཙམ་པ་ག་རེ་ཟེར་བ་ཟེར་ན་སྤྱི་ཚོགས་དང་ཁོང་ཚོ་འགྲོ་དགོས། འགྲོ་ཙམ་པ་ང་ཚོ་སློབ་གྲྭ་འདི་ག་རེ་ཟེར་ན་ཁོང་ཚོ་ལ་ཡ་ཅིག་ག་ཟེར་ན་ལམ་སྟོན་ཙམ་ཅིག་རེད། ཡིན་ནའི་མང་ཆེ་ཤོས་དེ་ང་ཚོ་སྤུ་གུ་མཉམ་དུ་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་དུས་ངས་ང་རང་གི་བུ་མོ་གཅིག་གིས་སྐྱོང་པའི་སྐབས་ལ་ཡ་ཨ་ནི་སློབ་གསོ་རྒྱབ་སྟངས་དང་ད་ག་ནང་བཞིན་གྱི་སྤྱི་ཚོགས་དང་འགྲོ་ཙམ་པ་ག་འདྲས་ག་འདྲས་བཤད་དེ་འདྲས་ཀྱི་ད་སོ་སོའི་ཉམས་མྱོང་ཐོག་ནས་ཕ་མ་ཚོ་ལ་ཞིག་བཤད་ཡིན་ན་ཡང་ཕ་མ་ཚོས་དོ་སྣང་ཞེ་པོ་བྱེད་ཀྱི་འདུག་བྱས་ཙང་དེ་ཡིན་དུས་ད་ང་རང་ཡིན་ནའི་དངོས་གནས་ཅིག་ད་ང་ཚོའི་ཚོགས་པ་དེ་སྔོན་མ་དང་མ་འདྲ་བའི་ད་ཚགས་ཚུད་པོ་ཞེ་པོ་ཆགས་ཡོད་རེད། ཨ་ནི་ཅིག་གི་ཚོགས་པ་འཛིན་སྐྱོང་གི་འགྲོ་སྟངས་དེ་ཚོ་ཡིན་ན་ད་རང་ཤོད་པ་ད་ང་ཚོ་སྤྱི་ཁྱབ་འགན་འཛིན་ལགས་ཀྱིས་འདི་ལ་མ་ཆ་ཚང་ཅིག་འགྲེལ་བཤད་དུས་དངོས་གནས་ང་རང་ཡིན་ནའི་ཅིག་ལོ་བཅུ་གྲངས་ཅིག་སྔོན་ལ་དེ་འདྲས་ང་ཚོ་ཡོད་མ་རེད། ཚགས་ཚུད་ཞིག་ཡོད་མ། ད་ད་ལྟ་ཐུག་སྟོན་དུས་དངོས་གནས་རང་གི་ཅིག་ཚགས་ཚུད་པོ་ད་མ་འོངས་པ་སྤུ་གུ་ཆུང་ཆུང་དེ་གས་སྔ་མ་གི་སྤུ་གུ་ལས་ལྷག་ཡ་སློབ་སྦྱོང་ཡོང་གི་རེད་བསམ་ང་རང་དེ་ཚོར་བ་ཞིག་བྱུང་སོང་། བྱས་ཙང་དེ་དུས་ད་ལྟ་ཁྱེད་རང་འགྲོ་གིན་ད་ལྟ་ལོ་ཆུང་ཆུང་རེད་ཤག་ང་ཚོ་བརྙན་འཕྲིན་སྡེ་ཚན་གྱི་ད་སློབ་ཕྲུག་ཅིག་ཆགས་ཀྱི་ཡོད་རེད། རྗེས་མ་ཡིན་ནའི་ཁྱེད་རང་ཅིག་བློ་ཁོག་ཆེ་ཙམ་བྱས་ཁོ་ཚན་འོང་ཅིག་དང་སོ་སོ་གདོང་པའི་སྙིང་རྗེ་མོ་འདུག་གསར་འགྱུར་བཤད་ཡོད་པའི་ཁུལ་ལ་ག་ལེ་ག་ལེ་ཡར་རྒྱས་བཏང་ན་ཏན་ཏན་ང་ཚོ་ཅིག་ག་ས་རེད་མི་རྒན་པ་ལས་ལྷག་གི་ཁྱེད་རང་ཚོ་བྱས་ཡོད་ད་ཁོ་ཚན། བྱས་ཙང་དེ་ཡིན་དུས་རྒན་ལགས་ཀྱི་རེ་བ་ལ་ཡ་ད་དུང་མུ་མཐུད་བྱས་ཁྱེད་རང་དེ་འདྲའི་ཐོག་ལ་ཡ་ལྟད་མོ་མང་ཙམ་བལྟས། མི་ཚོས་གསར་འགྱུར་བཤད་དུས་ག་འདྲས་བཤད་ཀྱི་འདུག་པས། ཨ་ནི་སོ་སོའི་ངོས་ནས་ག་འདྲས་བྱེད་ཀྱི་ཡིན་པས་ཏོག་ཙམ་ཡར་རྒྱས་གནང་ཡ་ཡོད་རེད་ཁོ་ཚན། བྱས་ཙང་དེ་ཡིན་དུས་ཨ་ནི་ད་རིང་ང་འདི་བཅར་བྱས་དགའ་པོ་ཞེ་དྲག་བྱུང་། ལྷག་པར་དུ་ད་ང་ཚོ་གསར་འགོད་པ་ཆུང་ཆུང་ཁྱེད་རང་འདྲ་བོས་ང་ལ་ཡ་སྐད་ཆ་དྲིས་དུས་ང་རང་སེམས་ནང་ལོགས་ལ་དངོས་གནས་ཅིག་ད་ང་ཚོ་མི་རབས་འདི་ནི་ག་ལེ་ག་ལེ་རྫོགས་འགྲོ་གི་རེད། མ་འོངས་པའི་མི་རབས་དེ་ཁྱོད་ཚོ་ཡིན་ཙམ་པ་ཁྱོད་ཚོས་ཏན་ཏན་ང་ཚོའི་ཨ་ནི་ཅིག་གི་ལས་ཀ་འདི་ཨ་ནི་ཤུལ་འཛིན་བྱེད་ཀྱི་རེད་བསམ་པའི་ཚོར་བ་ཡོང་གི་འདུག་ཐུགས་རྗེ་ཆེ།